ཡ་ལགས་སོ། ད་ད་ལྟ་འདི་ནས་མར་འདུག་བཞིན་ཏེ་སློབ་གྲྭ་ནང་ཞིག་འགྲོ་རོ། ཨ་ནི་སློབ་གྲྭ་ནང་ད་མི་མང་འཛོམས་ཤེས་ར། ཨ་ནི་ཕ་གི་གཅིག་བཟོས་ཤིག་ག་རེ་བཟོས་ན་བཟོས། ཨ་ནི་ཨ་འདི་སྟ་ཞིག་རོ། འདི་ཅིག་མ་རེད། འདུག་ཕྱིན་སློབ་གྲྭ་ནང་ལ། གཅིག་བཟོས་ཤིག་རེད། ད་ལྟ་ལྟ་བ་ག་རེ་བཟོས་ཡོད་རེད། སློབ་གྲྭ་ནང་འདི་ཤིང་ཏོག་རེད་བ། ཤིང་ཏོག་དེ་བཅད་ས་རེད་བ། ཡ་དངོས་གནས་གསུམ། ཞུ་བ་རུང་། གྲིབ་ནག་ཡག་པོ་ཞུ་ཡོད་ད། བཅད་ས་རེད་བ། ཨ་ལེ། ཡ་ད་འདུག་ཕྱིན་ནས། རོམ་ཤ་ར་ཅིག་ཁ་ལག་རུ་བཟོས་འདུག་གང་ཞིག་ག་རེ་ག་ཅིག་ག་ཡིན་ན་ཧ་མ་གོ་ར། སྐད་ཆ་ཞིག་དྲིས་རོ། ད་དེ་ལ་འདུག་ཕྱིན་ནས་ཁོ་ཀ་བཟོས་འདུག་རོ། ག་རེ་བཟོས་ཡིན་ན་ཅིག་ལྟའོ། རོ་ཅིག་ཅིག་འགྲོ་དེ་ཞིག་དེ་ལས་རོ། འདུག་ཕྱིན། དེ་པྲོ་ཇེག་འདི་ཞིག་འདུག་ཡ། ཁང་པ་རྒྱག་མི་ཤིང་པྲོ་ཇེག་དེ་ལ་དེར་སི་ཊོར་རུམ་བཟོས་ཟེར་ར་ཁོ་ཀ་ཡ། ད་ལྟ་སྲིད་སྐྱོང་འདུག་ད་སྲིད་སྐྱོང་ཁ་སང་ང་ཚོ་དེ་ལ་ཏ་རིག་ག་ཚོད་རེད། 20་ཙམ་ལ་ཕེབས་ཀྱི་དེ་ཕྱིར་ར་ཡ་ཆེན་པོ་གནམ་གཤིས་དང་རྐྱེན་གྱིས་ད་ལྟ་ལམ་ཁ་ལུག་སྐྱོང་ད་འདུག་ཕྱིན་ན་ཕེབས་ཐུབ་ཡོད་མ་རེད་ར། ད་ད་ལྟ་ཏ་རིག་20་ག་ཚོད་ཅིག་ད་ཕེབས་རེད་ཞུ་ར། ཁ་སང་དེ་བ་ད་ལྟ་བཀྲ་ཤོང་ད་དེ་བ་ལ་ཅོན་ཏ་ར་དེ་བ་ལ་ཕེབས་ཟེར་ར། ད་ད་ལྟ་འདུག་ཕྱིན་ན་མགྱོགས་པོ་དེ་ཕེབས་ཡིན་ཟེར་རེད། ཨོ་ཕྱིན་ད་འདུག་ཕྱིན་ད་དེ་ཁ་སང་གཙང་མ་རུ་བཟོས་ར། འོ་འདི་བི་ཌིའོ་ཞིག་ཏུ་ངས་སྟོན་འོང་ར། འོ་འདི་ལྟ་དེ་ར་ཁ་སང་གཙང་མ་བཟོས་དེ་མ་རྩ་ཚང་མ་ཕར་ར། དེ་ལ་ཆུ་ལོག་དེ་མ་ལེན་ངེས་ད། ཨ་ནི་འོ་འདི་གི་ལྟ་དེ་ར། ཨ་ཞོར་རེ་རང་ཉིད་དེའི་ཞིག་ཏུ་ཨབ་ཌེ་ཊི་སྟོན་འོང་ར། ད་ད་རེས་གནམ་གཤིས་ཉི་མ་གཅིག་ཏུ་གནམ་གཤིས་དཔེ་ཡག་པོ་སྟོན་འདུག་འདུག་ཕྱིན། ད་འདི་ང་ཚོ་སི་ཊེ་ཇི་བྱས། དེ་ལ་ད་ལྟ་སི་ཊོར་རུམ་བཟོས་ཡོད་འདུག་ད་ལྟ་དེ་ལས་ཀ་བྱེད་མཁན་འདུག་ཕྱིན་ཁ་ལག་རུ་བཏང་ཡར་ཞིག་ར་ཞིག་འདུག་ཡ། བཅུ་ཤོག་བཅུ་ཤོག་བཅུ་ཤོག་ད་ལས་ཀ་ད་འདུག་ཕྱིན་འགོ་བཙུགས་ར། ད་ལྟ་སྲིད་སྐྱོང་ཕེབས་ར། ད་ད་ཉི་མ་ཁ་ཤས་ཤིག་ལ། ཨ་ནི་ད་རེས་ཞོགས་ཀའི་གནམ་གཤིས་དུ་ཆར་པ་དང་དགོང་ཆར་པ་ཤ་ན་པ་ཡ་དེ་ཆེན་ཆེན་ག་ད་ད་ཞོགས་ཀའི་ཆར་པ་དེ་ཆེ་སོ། ད་འདུག་ཕྱིན་ད་ལྟ་གཙང་པོ་བརྒྱུད་ད་ལྟ་ངས་སྟོན་དགོས་ར། ཆུ་རགས་ཡ་ས་ད་དེ་པར་དུ་ཚང་མ་གཙང་མ་བཟོས་འདུག་ར། སློབ་གྲྭ་ནང་འོ་ད་ལྟ་འདུག་ཕྱིན་བཅུ་ཤོག་བཅུ་ཤོག་གོ་ཤེས་མཁན་གཙང་མ་བཟོས་བྱས། ད་འདི་ཕྱིན་ད་འདི་ནི་མ་འགྲོ་ཡི་རིང་གི་འགྲོ། ཨ་ནི་ད་ལྟ་ང་ཚོ་བཅུ་ཤོག་གཉིས་པ་ནང་ལམ་དེ་མི་ག་ཚོད་འདུག་དུས་མི་ལྔ་དྲུག་མ་ཞིག་མི་འདུག་བཅུ་ཤོག་གཉིས་པ་ནང་མང་ཆེ་ལས་བྱེད་འདུག་ཨ་ནི་ང་ཚོ་ལས་བྱེད་དེ་གི་ལས་གོ་གོ་མ་ར། དེ་ན་ཤེས་ཙང་བཅུ་ཤོག་གཞན་པ་ནང་ལ་ཡོད་གི་ལས་བྱེད་ཡོད་ར། ལས་བྱེད་ལ་ད་འདི་འགྲོ་ད་ཅི་ཚོགས་པ་ནང་ཅི་ཡོད་ད་ལོ་ད། ཨ་ནི་གཞན་པ་ཨ་ནི་འདུག་ཕྱིན་ད་ལས་ཀ་བྱེད་དགོས་འདུག་དེ་རྩྭ་ཞུ་སྐྱེས་ཤི་ད། དེ་འདི་གི། ཞུ་སྐྱེས་ཤི་ད་རྩྭ་འདི་གི་ད། ད་འདི་ཚང་མ་བརྐོ་ཡ་རེད་ཟེར། འདི་རྩྭ་ང་ཚོ་རྗེས་ལ་དེ་འདྲ་སྲིད་སྐྱོང་ཕུལ་རོགས། འདི་གི། ད་ཆུ་རགས་འདུག་ཏོ། ད་འདི་ཆུ་ཕྱོགས་གཅིག་གི་ནག་པོ་ནག་རྐྱང་ཞིག་ཨོ་ཡ། དེ་གང་ཟེར་རེད། དཀའ་ལས་རེད། འདི་ངས་རྩྭ་ག་འདྲ་བྱས་ན་ཟེར། འདི་ཚང་མ་གཙང་མ་བཟོས། ང་ཧང་སང་ལས་ཀ་ཡོད། རྩྭ་འདི་གའི་ད་ཡིན་ལོ་འདི་ཡོད་མ་རེད། ད་ལྟ་ད་འདུག་ཕྱིན་ནམ་རེད། རྩྭ་ག་འདྲ་སྐྱེས་འདུག་ཨ་རོ་ཞིག་ད་ལྟ། ཆུ་ནི་བ་ནི་སུན་གཅིག་ནི་དཔེ་དེ་ནག་པོ་རེད། གཅིག་ནི་བྲའུན་རེད། ཤིང་ན་རི་ཆུ་བ་ཧང་སང་ཡ་ཐང་གི་ག་འདྲ་ཟེར་ན་ག་འདྲ་ཧང་སང་ཡ་དཔེ་ཕོ་གསར་དང་ཚང་མ་ཧ་རུ་བོར་ཕྱིན་ཡོད་ར། ད་འདུག་ཕྱིན་ཧང་སང་ཡ་ད། བོད་གཞུང་བཀའ་དྲིན་ཆེན་པོ་རེད། ད་དབུས་བོད་མིའི་སྒྲིག་འཛུགས་ལ་ད་བོད་གཞུང་ལ་ར། གལ་སྲིད་ད་ལྟ་འདི་ཆུ་རགས་དེ་ང་ཚོ་ངས་ལངས་ས་སུ་འདི་རྒྱབ་མེད་ན་ཁ་སང་དེ་བ་ཆུ་ཞེ་ནང་སུ་སླེབས་སོ། ཨོ་ཧོ། དེ་ནི་གང་ས་འགྲོ་ས་ཡིན་གི་འདུག་གོང་ཡོང་སོང་། ས་དེ་འདི་ངས་འདི་བོ་ལས་ར་ཆུ་ཡོད་དེ་འདི་བོ་འདུག་ཁོང་ཁོ་ད་འདི་ཤིང་ཏོག་ཞིག་འདི་བོ་འདུག་ཆུ་འདི་ག་འཛག་ལེ་འོ་ད། ད་ཁ་སང་ཆུ་ཞེ་ནང་སུ་སླེབས་ཏེ་བོ་མི་དེ་ད་བན་ཆུ་འདི་ག་ཙམ་འདི་ད་མཐོ་ཡོད་ར། ངས་ཕ་ཡོང་མ་མ་འུ་ད་བ་དེ་ཙམ་ཟུ་ཆུ་ལ། གཞན་པ་ད་འདི་མེད་ག་ཤིང་ད་འོན་ཙམ་ད་འདི་མང་ཚོ་ཁང་པ་ཁ་ཤས་ཁྱི་ཡོད་རེད། ཡ་ད་འདུག་ཕྱིན་འོ་ནི་གསུམ་གཙང་མ་གཙང་དེ་རེད། ད་གི་རྩྭ་ག་འདི་འདུག་གཙང་དེ་རེད། འདུག་ཕྱིན་ད་ཡེ་མ་ཆུ་ལོག་རྒྱག་ནི་ད་ནང་དུ་ཅིག་ཁྱི་སྐྱོ་ཡོད། འདུག་ཕྱིན་ད་འདུག་ཕྱིན་ཆུ་ཡོད། ཨ་འདི་འདུག་ཡོད། ཡ་ད་ང་ཚོ་ད་ལྟ་གཙང་མ་བཟོས་ད་འདུག་ཕྱིན་རྩྭ་རིང་པོ་ཚང་མ་བརྐོ་རོགས། འདུག་ཕྱིན། ད་འདུག་ཕྱིན་ད་ཡེ་མ་ཆུ་ལས་ཙམ་པོ་དེ་བོ་ལས་ར་གང་འདྲ་ཞིག་ནང་སུ་ལས་འདུག་ད་འདུག་ཕྱིན་ད་ད། ང་ཚོ་སྤྱོད་འཇུག་དེ་རྡོ་ཕ་གི་རྡོ་ཕ་གི་དེ་བཙུན་མོ་ཙག་འགྲོ་བར་དེ་དེ་སྟོང་པར་དེ་གང་ཙག་འོང་ཆུ་ཕར་ཕྱོགས་འགྲོ་ད་ཕོར་ལེན་མེད་དུས་ཙམ་པ། ཡང་ད་ཕོར་ལེན་བཟོས་བཟོས་ག་རེ་ག་རེ་ཆུ་ཚང་མ་དེ་ཚུར་ལས་བྱས་ཨེ་མ་ཆུ་ཕར་འགྲོ་ད། ད་སྡེ་བ་སྡེ་བ་ད་གཙང་མ་བཟོས་བར་མི་འདུག་དངོས་གནས་སུམ་ད་ར་ག་འདྲ་བཟོ་ར་དེ་གཙང་མ། ལྕགས་རི་ཆུ་འདི་ད་ཆུ་ར་ང་ཚོ་དེ་འདྲ་མ་མར་མར་འགྲོ་དེ་མ་འོང་རོ། ད་མ་འོངས་པ་འདི་བས་ཡ་མཐོ་བར་བླངས་རོ། ད་ཆར་པ་རྒྱག་འོ་ཚོ་སིབ་སིབ་སིབ་ཡོ། ཡ་ལགས་སོ། ད་འདུག་སེ་ཕྱིན་རེད་ཤག་ད་ལྟ་སྲིད་སྐྱོང་ད་དེ་པོསྟ་པོན་བྱེད་དང་ཕེ་ཁ་ས་དེ་ལམ་ཁ་ལུག་ཡ་འདྲ་མ་འདྲ་ཕྱིན་ལམ་ཁ་མེད་ཙང་། འདུག་ཤིང་ད་ལྟ་ང་ཚོ་ད་ལྟ་སྤྱི་ཡོད་ཀྱི་གསང་སྤྱོད་ལ་འོ་རེད། ཀུ་ལུ་གཡུ་ལུགས་ཀྱི་བླ་བྲང་གསང་སྤྱོད་ནས་གསང་སྤྱོད་ཀྱི་དཔེ་ཡག་པོ་བེད་སྤྱོད་བྱེད་ཀྱི་འདུག་ར། མི་དེ་གས་མུ་མཐུད་ནས་མི་དེ་བེད་སྤྱོད་ཡག་པོ་བྱེད་རོགས་གནང་ལས་ར། མི་གཙང་མ་བཞག་རོགས་གྱིས། རེད་དེ་ནང་ལོགས་མ་འགྲོ་ར་ཡུག་ཤི་ར། ཡ་འདུག་ཤིང་ད་སློབ་གྲྭའི་ཁོར་ཡུག་འདི་འགྲོ་ཤི་འདུག་ཤིང་། ཆུ་གི་དེ་འདྲ་གནད་འགག་མི་འདུག་ག་ཅི་ལབ་ན། ཆུ་ཁ་ས་ནས་ཅུང་འགྲོ་ས་རོ། ཨ་ནི་མ་རེད་ཆུ་ཤི་ད་ལས་གོ་ལ་འདི་རུ་རེད་ཤོད་རོ་ཆུ་གི་ནི། ཁ་སང་ཆུ་སླེབས་ད་མ་ལ་ཤིང་དེར་ག་ནས་འོང་ཅིག་འགྲོ་འོང་ཁོང་རོ། ཆུ། དེ་སོ་ཆུང་ཆུང་ཡོད་ནམ་འགྲོ་ཟིན་ཆུང་པོ་རུ་དེ་ཆེར་འདི་འགྲོ། དེ་མ་གནད་འགག་རྒྱག་མི་འདུག་ཡ། འདུག་སེ་ར་ད་མོ་ཊ་འདུག་སེ་བཏང་རྒྱུ་ཟེར་ག་ལེ་ག་ལེ་ཡོད། ཝའོ། མན་ཌི་མ་ན་ལི་ཧའི་ཝེ་དེ་ཡོད་ར། ཁ་ས་ལམ་ཁ་ལུག་ཡོང་བྱེད་བྱེད་མི་འདུག་ད་བཏང་ཡ་ད་ཐང་འདུག་སེ་འདུག་མོ་ཊ་ཏིས་བཏང་རྒྱུ་ཟེར། ད་འདུག་སེ་ད་སློབ་གྲྭ་ནང་བཅུ་ཤོག་བཅུ་ཤོག་བཞུགས་ཤིང་ལས་ཀ་ཞིག་འདུག་ད་འདི་རུ་རེད་ཤག་ཡ་ཡ། དེ་འདྲ་ཧོ་ཁ་ས། ཁ་ས་ངེད་ཀྱི་བརྙན་ཐུང་ག་སྙིང་པོ་ཞིག་ནང་ལ་ཞིག་ལ། ཁྲོམ་རྩ་སྟོན་རོགས་ཞིག་ད་ས་བོད་པ་ཁྲོམ་རྩ་ཡོད། ད་བོད་པ་ཁྲོམ་རྩ་ཡང་ཡིན་ཉིན་རྒྱ་སེ་ལྟ་འོ་ར་འགྲོ་འོ་ར། བོད་པ་ཁྲོམ་རྩ་འདི་སྟོན་འོ་མ་རེད། ཡ་ཡ། ཁ་སང་ནི་ཆུ་ཆུང་པོ་ཆགས་བྱས། འདི་ཕྱིན་ནས་ད་འདུག་སེ་མཐོང་གི་འདུག་ཉི་མ་འདུག་སེ་ལུག་ཡོད་ར། ཨ་ནི་འདུག་སེ་ནི་གང་གང་དེ་མ་དུས་ཚོད་ཅིག་ལུག་ར་ཆུ་ལོག་རྒྱག་འདུག་ལོ་གཅིག་གཉིས་གཉིས་རེད་པས། ད་ལྟ་དེ་མ་ཟམ་པ་བསྡད་ཅིག་ཡོད་ར། འདི་ལུག་ནི་ཁྱི་འགྲོ་རོ། ནེག་སི་ཟམ་པ་ཕ་གི་བཟོས་རོ། ད་ཕ་གི་ཟམ་པ་མེད་ཞིག་ཟེར། དེ་ཆུ་རི་རེ་ཚུར་སླེབས་དོ། དེ་མ་ཆུ་ཕར་འགྲོ་བ་ཟམ་པ་བ་ནི། ཟམ་པ་ཚུར་སླེབས་ཆུ་ཡོད། ད་ཁྲོམ་རྩ་འགྲོ་དུས་ཡོད་དེ་འདྲ། དེ་བ་ཐོང་གོ་དང་རྩིག་པ་ག་འདྲ་མ་འདུག་དེ། དེ་བ་དེ་བ་དུ་མ་ཞིག་མ་རེད་ལ་པར་ཀིང་ཡོད། གཞན་པ་དེ་ས་དེ་མ་ག་འདྲ་བླུགས་དེ། རོ། ཚང་མ་ཀི་རེད་ཀྱི་སྒོ་རེ་བླངས་ར་བཟོས་རོ་ལམ་ཁ། བའི་པཱས་འགྲོ་ས་ཞིག་ཡོད། སེམས་ཀྱི་ལུགས་ལུགས་ཤིག་གང་ས། འདུག་འདུག་འདུག་ནས་ད་འདུག་སེ་འདྲ་འདུག་ལུགས་ཞིག་ཡོད། འདི་འདུག་སེ་ནས་རང་ཆ་དེ་ཞིག་ཁ་ཁ་ཆུ་སླེབས་ཡོད་ག་ལ་ཚང་མ་འདུག་སེ་ཡར་འཛེགས། ཨ་ནི་ཡར་འགྲོ་སྟེ་རོ། ཡ་དེ། ད་ལྟ་ཁ་སང་ཆུ་སླེབས་ཙམ་པ་འདི་ཆུ་རགས་འདི་རྒྱག་འདུག་ད་པར་ཀིང་འདི་མེད་ན་མི་འདས་ད་འདི་ཁོང་ཚོའི་སྒོ་ནས་མགྱོགས་པོ་དེ་བླངས་ཚར་ཞིག་ཁ་སང་ངས་ད་ཕྱེད་ཀ་བ་སི་རྒྱག་འདུག་འདི་མེད་ན་ད་ཆུ་བ་སུ་སླེབས་ར། ད་འདི་མགྱོགས་པོ་དཔེ་རྒྱག་ས་དེ་སྐར་མ་རྒྱག་གི་འདུག་འདི་ནས་ཞིག་ཁོ་རང་ཚོ་པྲོ་ཇེག་གི་ད་ལྟ་ལས་ཀ་བྱེད་ས་གི་སི་མེན་ཊི་ད་འདི་གི་ཤ་ཚང་མ་དེར་འདུག་ང་ཚོ་ལས་ཀ་བྱེད་འདུག་ཕྱིན་ད་ཁ་ལོ། འདི་བི་དེ་ཁོང་ཚོ་ཡར་བླངས་ཚར་ཞིག་ཁོང་ཚོ། འདི་ཚང་མ་པར་ཀིང་བཟོས་ཏེ་དེ་བ་རྡོ་ཆུང་པོ་ཞིག་དེ་ཆུ་རགས་བ་བེ་ཞིག་བླངས་ལ་དེ་བ་དུ་མ་ཞིག་བཟོས་མ་རུ་དེ་ན་ཡི་ཕ་ཆུ་ཟམ་པ་ལུག་གི་རིམ་སྟེང་འོ་ར་ཨ་འདུག་ལས་སུ་ཡ་མ་བོ་བེ་ཐེན་ཟེར་མ་རེད། འདི་རྒྱ་ཧོ་རང་འདི་དོ་འདི་ཚང་མ་དེ་པར་ཀིང་བཟོས་ར་ཞིང་པར་ཀིང་འདི་དེ་འདྲ་འདི་ཆུ་རགས་ག་འདི་བླངས་ཚར། ད་ལྟ་ཆུ་སླེབས་ཙམ་པ་འདི་འདས་པའི་སྐྱབས་ས་འདི་ཁོང་ཚོ་འདི་བཟོས་རྒྱུ་འདི། འདི་སྔོན་ལ་ཆུ་སླེབས་ད་སྔོན་ལོ་རེ་ཅིག་དེ་དུས་ཙམ་པ་འདི་བཟོས་ཡོད་མ་རོ། ཆུ་གང་ཚ་འདུག་ཁ་ཤོར་རོ། འདི་གང་ཚ་འདུག་ཅིག་དེ་ལ་མོ་ཊ་བཞག་རྒྱུ་མང་ཞིག་འདི་བྱས་ཡོད་ཆུ་ཡི། གནོད་སྐྱོན་བྱས་ཡོད། ཨོ་ཧོ། ཡ། ད་འདུག་སེ་ཡག་པོ་དཔེ་བླངས་འདུག་ཨ། ད་འདི་སྐྱིད་དེ་འདྲ་ཁོང་ཚོ་ཡི་བླངས་བླངས་བཞིན་པ་རེད། ཡོ་ཡོ། ག་འདྲ་སྤྱང་པོ་འདི་ཟུར་ནས་བླངས་ཡག་པོ་ཟེར། ཁ་ས་ཆུ་ལི་དུ་ཟུར་འདི་ཉེན་ཁ་འདུག་ཡ་ཡ། འདུག་ཕྱིན་དེ་འདྲ། འདི་བི་དེ་ཤར་ཤར་ཤར་ཕྱིན་བླངས་པས། འདི་དུས་ཡུན་ནས་ཁོང་ཚོ་ཡར་སི་བེ་ཞིག་བླངས་རོགས། འདི་རྒྱབ་ལོགས་ནས་བླངས་གི་འདུག་ཟ་མ་ལོ་ཅོ་ཞིག་རེད་པ། ད་ལྟ་ཉི་མ་གཅིག་དང་པོ་ནས་མི་དེ་གནམ་གཤིས་དེ་ཡག་པོ་བསྟན་སོང་། ཉི་མ་རུ་ཤར་སོང་། ད་རེས་གནམ་གཤིས་དེ་ཡག་པོ་བསྟན་སོང་། ད་བ་མན་ཌི་མ་ན་ལི་ཧའི་ཝེ་ཡོད་ར། ཕལ་ཆེར་པའི་ལམ་ཁ་ཊ་ཕིག་གི་ད་མང་པོ་རུ་ཡོད་ས་རེད། ནས་ཝན་ཝེ་ཞིག་བཏང་རྒྱུ་ཟེར། ད་ངས་ད་དུས་ཡང་དུས་ཚོད་འགོར་རྒྱུ་ཟེར་ད། ཁྱོད་རང་ཚོ་གལ་སྲིད་ཡོང་ངེས་ནམ་དེ་བདུན་ཕྲག་གཅིག་རྗེས་ལ་ཤོག་རོགས། ལམ་ཁ་དེ་ཡག་པོ་ཆགས་འགྲོ་གི་རེད། ཡང་པ་ད་ད་ལྟ་ད་ཡོང་ན། ཊ་ཕིག་དེ་དེ་པར་རུ་ལ་ཆུ་ཚོད་མི་འདྲ་བཞི་ལྔ་དྲུག་ག་ཚོད་འགོར་གི་འདུག་ད་དེ་གན་གི་དེ་མར་ཡོང་ནས་ག་བ་དེ་ལས་དཔེ་ཚ་བོ་འདུག་དཔེ་ཚ་བོ། དེ་མཐོང་གི་འདུག་ད་དེ་འདྲ་ཁ་སང་ཆུ་གི་དེ་མ་རི་ཞེ་ད་དེ་འདྲ་ཚ་ཡོད། འོ་ད་དེ་འདྲ་གན་གི་ཞིག་དང་རྒྱབ་ལོགས་དེ་ཁོང་ཚོ་གི་ད་ཁྱི་འགྲོ་གི་ཡོད་རེད་ཟེར་ར། ད་འདི་ད་ཉི་མ་གང་ཚ་འགོར་གི་རེད་ཟེར། འོ་འདི་གན་གཡུག་ས་དེ་ཡོད། དེ་ཀུ་ལུ་རྫོང་ག་ཅིག་གང་ཚ་གན་དེ་གཡུག་གི་རེད་ས། དེ་ཁ་སང་ཨོ་སིང་ཟ་པ་དོ་སིང་ཨེ་མ་ཆུ་དེ་ནི་ཚུར་འགྲོ་གི་ཡོད། ད་ཆུ་ཕར་འགྲོ་དེ་ཞིག་མཐོང་གི་འདུག་ཆུ་ཁ་ཌའི་རེག་ཤན་ཅན་ཅན། ཨེ་ཨ་ནི་ཟམ་པ་འདུག་ཟམ་པ་ཆུ་དེ་ཟམ་པ་ཝན་ལེ་བ་ར། ཟམ་པ་ཕར་ཕྱོགས་འདུག་ཟམ་པ་ཕར་ཕྱོགས་ནས་ཆགས་ཅིག་ཡ་ད་ད་ལྟ་ང་ཚོ་ཆུ་རགས་དེ་དེ་ནི་མ་ནས་ཤེས་མི་འདུག་འདི་འདུག་སྟོ། དེ་ལ་དེ་འདྲ་ཀི་རེ་ཊི་བྱས་ཏོ། འདི་བར་དུ་མ་བཟོས་མ་རེད་ད། གཞན་པ་འདི་བར་དུ་བཟོས་ན་རེད། ཡ་མ་སི་ནང་ན་འདི་འདུག་ད་འདི་ཡིན་ས་མ་རེད། ངས་གོ་ཡ་འདི་བར་དུ་མ་བཟོས་མ་རེད། ཀི་རེ་ཊི་བྱས་ཏོ། འོ་འདི་བར་དུ་པྲོ་ཇེཀ་དེ་ག་རང་ཡིན་ཟེར། ད་ལྟ་ཕ་གིར་ཁོ་ཚོ་མགྱོགས་པོ་ཕྱིན་ལས་ཀ་ད་མགྱོགས་པོ་ཕྱིར་ཕྱིན་པར་འདུག་ད་ཀུ་ལུ་མར་ཀེཊ་བོད་པ་མར་ཀེཊ་དེ་སྐད་གྲགས་ཆེན་པོ་འདིར་ར། ཡིན་ནའི་ད་མིག་སི་རེད། ཚང་མ་རྒྱ་གར་ད་ཚང་མ་མིག་སི་རེད། ད་ཡིན་མ་ཡིན་ན་བོད་པ་མར་ཀེཊ་བོད་ལ་རྒྱ་གར་ཁྲོམ་ས་རྙིང་པ་བ་དུ་ཁ་ཤས་མི་ཞུ་ཡོད་མ། ད་བོད་པ་ཁྲོམ་ས་ནང་ལ་རྒྱ་གར་འདུག་ཕྱིན་ཚང་མ་མིག་སི་ལི་རེད་ལ། ཨ་ནི་བོད་པ་ཁྲོམ་ས་འདུག་ཕྱིན་ཚང་འདུག་སུ་ད་སི་ཅུ་ཨེ་ཤན། हाँ, पहले चेकअप कराया था ना उन लोगों का, उस टाइम पे, फिर अभी जाके रिपोर्ट कुछ दिया। Hello guys. Hello. कैसा है? ठीक है? बढ़िया, सब बढ़िया। ཡ། ཨ་འདི་འདི་ཤི་ཏུ་ར་མར་ཀེཊ། ཨོ་ད་ཚོང་པ་ནེའུ་བཟང་པོ་རེད་ད། ཚོང་ག་འདྲ་འདུག་ད། ཚོང་མི་འདུག་ཅི་ཅོ་ད། མི་འདུག་ཚོང་པ་ནེའུ་བཟང་པོ་རེད། ཝེ་མར་ཀེཊ། ཨ་ནི་ཚེ་ཐར་མ། इनका चोटी देखो, चोटी दिखाओ इनका जरा। फिर से बाल लंबा हो गया ना? हाँ। ཨོ་ད་ལྟ་ཏིས་ངས་ལེན་ཟེར་ཏེ། ང་ལ་འདུག་སེ་འོ་ན་འོ་འདི། ད་ཁྲོམ་ས་ག་ཞིག་བཟོས་དེ་ལ་ནི་མིའི་ཌི་མཱནཌ་བྱེད་ཀྱི་འདུག་ད་ཁྲོམ་ས་ཡང་ལེན་པ་ངས། चाय लेना है इधर। चाय कितना पिलाएगा? महंगा में, महंगा में। ཡག་པོ་རེད་ལ་ཕིང་སེ་འདུག་ཡ་འདུག་བཞིན་དུ་ན་བོད་མར་ཀེཊ། འདི་ཧ་བོ། और नितेश भाई, क्या हाल है? बढ़िया भाई जी, बढ़िया। कहाँ गया बाकी सब? बाकी सब घूमने। घूमने गया? वाह, दुकान में नहीं बैठे, घूमने। अच्छा, नहीं दे। नहीं, नहीं, चाय नहीं पीना मैं, चाय नहीं। འདི་ཚོང་པ་ནེའུ་བཟང་པོ་འདི། ཡ་ད་འདུག་བཞིན་དུ་ར། हेलो, सब गायब है, सब लोग यहाँ घुस गए बेटा। आजकल हम लोग सब है ना, हाँ। गप्पा मारने का दिन है, गप्पा। वही तो, आदमी तो नहीं है। अब यहाँ माल लगा पूरा बंद है। ए, या, ओके। ཡ། ད་འདུག་བཞིན་འདུག་ཏུ་ར། ཨོ། འདི་བོད་མར་ཀེཊ་འདུག་ཤི་ས། ཨ་ནི་ཨ་ཅེ་ཨན་ཅི་की लाफिंग हवा कहाँ पे है? शिफ्ट हो चुका है यहाँ से। तो हम दिखाते हैं, पीछे है अजय आंटी की लाफिंग। तो ཨ་ཅེ་ཡང་ཅེ། Finally I meet ཨ་ཅེ་ཡང་ཅེ། རྫོགས་སེ། རྫོགས་མ་ཤེས་ད། No, yeah, bad luck. Finish. Finish. Oh my God. ཡ་ཨ་ཅེ་ཨན་ཅི་ལ་ཕིང་ས་ག་ལི་ས་གི་རྫོགས་ཤག་རྫོགས་ཤག་ལ་ཕིང་། ཡ་ད་དེ་ལྷ་མོ་ལ་ཕིང་སེན་ཊར། ཨ་ཅེ་ཨན་ཅི་ལ་ཕིང་རྫོགས་ཤག་རོ། ད་ང་འདུག་ཕྱིན་ལྷ་མོ་ལ་ཕིང་སེན་ཊར་ལ་ཡོང་ཡོད་ར། ད་དེ་ཡོད་མེད་ང་ཧ་མ་སོང་ད། ཨ་ནི་དེ་ལ་ལྷ་མོ་ཕུཌ་ཀོར་ནར་ཡོད་རེད་དེ་ཨ་རུན་བྷའི་གི། Alright, क्या रे, what's up? དེ་ཁ་ལག་ཞིམ་པོ་རག་གི་རེད་ལས་ར། རུ་ཤིན། और अरुण भाई, अरुण भाई है ना यहाँ पे, अरे? हाँ। ओ, भाई, लाफिंग खाना है, लाफिंग है? है ना? ཡ། འདི་ཨ་རུན་བྷའི་གི་ན་དེ། ད་པ་ཅིན་གི། ཨོ་ཁེ། ཡ། ཨ་ནི་དེ་ལ་ལ་ཕིང་ཅིག་ཟ་འོ་ལེ་དེ། ལ་ཕིང་། नहीं, ऐसा नहीं बोल सकते। ད་དེ་ལ་ལ་ཕིང་ཁ་ཏམ་རེད་ཤག་खत्म हुई। हाँ? अब यहाँ पे खत्म हुई। Oh my God. कल आ जाना। कल? ओहो। ད་དེ་ཨ་རུན་ག་ཅིག་དེ་ལྷ་མོ་ག་ཅིག་དེ་ལ་ཕིང་མི་འདུག་ གླ་བིང་རྫོགས་ཤག་ད་རེས་གླ་བིང་ཟེར་ཡ་གི་དེ་ཡོད་ས་མ་རེད་ལ། ཡ་ད་དེ་ལྟ་ད། ལམ་ཁ། ཆུ་གི་མི་འདི་ཌའི་རེག་ཤན་ཅེན་ཇི་བྱས་ཤག་ངེད་ལ་ཆུ་ཚང་མ་མི་འདི་ཕ་གི་ཟམ་པ་ཕ་ཆོ་བ་འགྲོ་ར། ཚང་མ་ཚུར་སླེབས་ཤག་ད་ཆུ་ག་ཟེར། ཨོ་མཐོང་ར་ཟམ་པ་ཁྲོམ་ས་འགྲོ་ས་དེ་ལམ་ཁ་དེ་ཟམ་ཁ་དེ་ལུག་ཚོ་ར་ད་ཟམ་པ་གང་ཆེ་ཤག་ད། འོ་དེ་མ་འགྲོ་ར། ཡ། རྒྱ་གར་ཁོང་ཚོ་ལས་ཀ་དེ་གའི་བསྡུར་དགོས་རོ། འོ་ནས་ཟུར་ནས་རྩིག་པ་བསླངས་ར་ནང་ལོགས་གང་ས་རྐྱང་ཞིག་དགོས་རོ། དེ་ཟུར་ནས་ཡ་བོན་ཊི་བསླངས། ནང་ལོགས་དེ་ས་གཡུག་བཞིན་དུ་སོང་ས། ལུས་ལུགས་གཞིས་ཆགས་ནང་ལོགས་ཨ་འདྲའི་རུ་ཞིག་ལ་འདུག་སེ་ན། ད་མི་ཚང་མ་འདུག་སེ་དགུན་ཁ་འགྲོ་རན་མ་རེད་ཨ་ཆུ་ཕྲུག་ཡང་དགུན་ཁ། ད་ཕྱི་ཟླ་ག་ལེ་ག་ལེ་ཕྱི་ཟླ་10་པ་ནས་ཨ་ནི་མི་འགྲོ་བརླག་འགྲོ། ད་དཔེར་ན་ད་ང་ཚོ་འདི་ཀུ་ལུ་ནང་ལ་ཕྱི་ཟླ་7་པ་ནས་ད་དབྱངས་མ་ཚུན་ད་ཕལ་ཆེར་ཕལ་ཆེར་རྫོགས་འགྲོ་རེད། དེ་ནས་ཕྱི་ཟླ་7་པ་8་པ་9་ནས་ཚོང་རྒྱག་ག་འགྲོ་གི་རེད། མི་བར་རྫོགས་འགྲོ་རེད། ར་ད་ད་ད་མི་འགྲོ་རན་རེད། ད་ཕྱི་ཟླ་10་པ་ནས་རྫོགས་འགྲོ་རེད་ད་མ་ར། ཨོ་ཕྱི་ཟླ་10་པ་ནས་ནི་མི་བརླག་འགྲོ། ཡ་ཡ་ཡ་ག་དུས་སླེབས་རེད་ཕྱི་ཟླ་ག་ཚོད། ཡ་ཕྱི་ཟླ་2་པ་ནས་འགོ་ཚུགས། ཡ་སླེབས་རེད་དགུན་ཁ་ཚར་ནས་ཡ། གཉིས་པ་ནས་གསུམ་པ་བཞི་པ་ནས་འགོ་ཚུགས། ཡ་ཡ་ཆེ་འདུག་ལ། ཨ་དུ་ཞིག་དང་སློབ་གྲྭ་ནང་ལ་འདི་རུ་འདུག་ད། ཨོ་ཨ་ནི་ད་ལྟ་སྲིད་སྐྱོང་ཁ་སང་ཏ་རིག་20་ལ་ཕེབས་ཕྱིན་རོ། ད་ལམ་ཁ་ལྟ་འདུག་གི་ཕྱིན་ད་ཆར་པ་མང་པོ་རྒྱག་ལམ་ཁ་ལུག་སྐྱོང་བྱེད་ཨ་ནི་ཕྱིན་མ་དེ་མི་བྱེད་ཕལ་ཆེར་ཨ་ནི་ཀེན་སེལ་ཕྱིན་ཟེར་རེད། ད་ལྟ་ད་ཏ་རིག་23་24་ཨ་འདི་རུ་ཞིག་ལ་འདུག་ཨ་ནི་སྲིད་སྐྱོང་ཕེབས་རེད་ཟེར་བ། ཡ་ཡ་ང་ད་ནི་མ་གཙང་པོ་རྒྱུད་ནས་འདི་སྟོན་རོ། དོ་དེ་གི་ཚང་མ་ཕ་གི་སླེབས་ར་ཕ་གི་དཀྱིལ་སླེབས་ར། དཀྱིལ་དུ་མ་སོན་དུ་ཞིག་ཡོད་ད། ཡ། དེ་ལ་བྱེ་མ་ཁང་རེད་དོ་དེ་ཚང་མ། དེ་ཤིང་བདག་པོ་རྒྱབ་ཙམ་ཞིག་མ་འགྲོ་འདི་རྡོ་བཞག་དོ། མིན་ན་ཕ་གི་འགྲོ་ཡོད་ས་མ་རེད། ཕ་གི་འགྲོ་ཡོད་ས་མ་རེད། ཡོང་པ་དེ། ཤིང་ཚང་མ་བདག་པོ་རྒྱབ་ཙམ་ཞིག་ད་དེ་ནི་མ་ཞིག་འགྲོ་སྐྱོང་ར་ཡིན། ཆུ་གི་སི་ཅུ་ཨེ་ཤན་ག་རེ་རེད། གཞན་པ་དེ་ལམ་དེ་རྒྱ་གར་སྤུ་གུ་གི་ཡོང་ངོ་ལིག་དེ་དེ་དེ་ག་ཡོད། ལ་ཆུ་དེ་ཚོ་དེ་པོ་དེ། ཁ་གཉིས་ཐུག་རོ་རྒྱ་ཆེན་པོ་ཆ་དེ་པོ་དེ། ཆུ་ཆེན་པོ། འདི་ག་ས་ཁང་དུ་བྱེ་མ་ས། རྗེས་ཆུ་ཆུང་ཆུང་ཆེ་ར་འདི་ཡ་མཐོ་བོ་ཆེ་ས་ཕ་ཡི་ཆུ་ཚང་མ་འདི་ན་འདུག་ཡོང་ཆུ། ཡ། ཡ་དེ་ན་ཁ་སང་འདུག་སེ་ལས་ཀ་འདུག་སེ་ཚང་མ་གཙང་མ་གཙང་རྐྱང་བཟོས་རེད་ད། འདུག་སེ་ཡ། དེ་འདྲ་ཆུ་གི་ལེ་ཝལ་དུ་མ་ཅུང་འགྲོ་དོ། ཆུ་གི་ལེ་ཝལ་དུ་མ་ཅུང་འགྲོ་ཞིག་ཡིན་ནས་ད། ཨ་འདི་འདུག་སེ་ནས་ད། འདི་རྩྭ་ཚང་བར་ཁ་སང་ཡ། ཡོ་དེ་ནས་རྒྱ་གར་སྤུ་གུ་དེ་ཡོང་ཆེ་སྡེ་བ་ཆང་རག་རུ་གཏོང་བསྡད་སོང་། མཐོང་གི་ད། ཆང་རག་གི་བུ་ཏོལ་དེ་ཡན་དེ་ཤ་དང་། དགོང་དག་ཟེར་བ་ད་ཡ་རྫ་ནས་ཡ་དེ་ནི་པུ་རུ་ཚུལ་ཆང་རག་གཏོང་བསྡད་ཀྱི་དོ། ད་དེ་ནས་དེ། ཆུ་བྲག་དེ་གི་ཧང་སང་ཡག་པོ་བཀྱག་ཡོད་དོ། ཡ། ད་དེ་འདྲའི་འགྲོ་ཆི། ཡ་ལགས་སོ། ད་རེས་ཀྱི་བརྙན་ཐུང་འདུག་སེ་མཚམས་བཞག་རོ། ད་དེ་འདྲ། ད་དེ་འདྲ་ཨ་འདྲའི་འདུག་རེད། ད་ཀུ་ལུ་གི་གནས་སྟངས། ད་ལྟ་ཆུ་ཆེན་པོ་ལས་བྱས་ནས་གནོད་སྐྱོན་གང་བྱུང་མ་སོང་བ། ཡིན་ནས་ཀུ་ལུ་ཀེམ་དེ་འདྲ་སེབ་རེད་ལས། གནམ་གཤིས་པའི་དེ་འདྲ་ར་ཉི་མ་གཅིག་གཉིས་ཟིན་ཆར་པ་ཡོད་མ་སོང་། འདུག་འདུག་ཡ་ཡ་ལགས་སོ། ཨ་ནི། ད་རྗེས་ལ་ད་ནི་སྲིད་སྐྱོང་ཕེབས་ཀྱི་རོ། ཨ་ནི་དུས་སུ་མ་ཡ་ཉན་ཉན་འདུག་ཞུ་རོ། སྲིད་སྐྱོང་ཕེབས་ཀྱི་རོ། ནི། ལགས་སོ། བོད་རྒྱལ་ལོ། ཨ་ནི་ཁྱེད་རང་ཚོ་ཚང་མ་དེ་འདྲ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། གལ་སྲིད་འཛུལ་ཞུགས་གནང་མེད་ན་ཡིན་གཅིག་འཛུལ་ཞུགས་གནང་རོགས་བྱེད་རོ། ཨ་ནི་དགའ་རྟགས་དེ་ཡིན་གཅིག་བྱེད་རོགས་བྱེད། ལགས་སོ།